དེ་ཡང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་བདེ་ཐང་གི་ཀྲུང་གོ་བསྐྲུན་དགོས་པ་དང་། གཙོ་ཆེ་ཤོས་དེ་སོ་སོ་རང་ཉིད་བདེ་ཐང་གི་འགན་འཁུར་པ་ཨང་དང་པོ་དེ་བྱེད་དགོས་པའི་བཀའ་གནང་ཡོད་ལ། ལུས་སེམས་བདེ་ཐང་ཡོང་རྒྱུ་ནི་མི་ཀུན་གྱི་རེ་སྨོན་ཆེ་ཤོས་དེ་ཡིན་ཞིང་། ལུས་སེམས་བདེ་ཐང་བྱུང་ན་བདེ་སྐྱིད་འཚོ་བ་རོལ་ཆོག་ཡོ་ག་ནི་རྒྱལ་ཕྱི་ནང་ཀུན་ཏུ་དར་ཁྱབ་ཆེན་པོ་འགྲོ་བཞིན་པའི་ལུས་སེམས་བདེ་ཐང་ཡོང་བའི་རིག་གནས་གལ་ཆེན་ཞིག་ཆགས་ཟིན། དུས་རབས་4པ་ནས་བོད་ཀྱི་ཡུལ་དུ་ཡོ་ག་དར་ཁྱབ་བྱུང་ཞིང་། སྔོན་བྱོན་མཁས་པ་རྣམས་ཀྱིས་རྩ་རླུང་གཙོ་བོར་བྱས་པའི་ཡོ་གའི་བསྟན་བཅོས་འབོར་ཆེན་བརྩམས་པ་མ་ཟད། ད་ལྟའི་དུས་སྐབས་སུ་ཡང་ཡོ་གའི་རིག་གནས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་བོད་རྙིང་ཞིབ་འཇུག་པ་དང་བཟའ་བཏུང་རིག་གནས་ཆེད་མཁས་ཀརྨ་བདེ་ལེགས་དང་ཨེ་འགོག་རོགས་འདེགས་པ་ཆོས་དཔལ་བཟང་པོ། ཡོ་གའི་དགེ་རྒན་ཀུན་དགའ་རྒྱལ་མཚན་བཅས་དང་མཉམ་དུ་ཡོ་ག་དང་བདེ་ཐང་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཁྲིན་ཏུའུ་གི་ད་འདི་གི་ས་ཆ་འདི་ལ་ག་འདི་ཤོད་ཟེར་གི་རེད་ད། ལུང་ཆེན་རེད། ལུང་ཆེན་གི་རེད། ད་སྔོན་ཆད་ལ་མི་ཡོ་ག་རྩེ་ཟེར་ནས་མིང་བཏགས་ཏེ་དེ་ན་ཡོད། ད་དེ་རིང་ང་ཚོ་གི་རྒན་རྣམ་པ་གསུམ་དང་མཉམ་དུ་ཡོ་ག་དང་བདེ་ཐང་གི་སྐོར་ནས་ལ་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ཀུན་དགའ་གི་འདི་ས་ཞིབ་པོ་ཞིག་འགོད་དགོས། ད་འདི་ནམ་ཚེ་བཙུགས་པ་ཡིན། འདི་གི་གཙོ་བོ་དེ་རྒན་ལགས་གི་འདི་ན་ལ་ཡོ་ག་ག་འདྲ་ག་འདྲ་སྦྱོང་བརྡར་བྱ་གི། ང་ཚོ་ལ་ད་འདི་ང་ཚང་གི་ཕྱི་ལོ་2024ལོ། ལགས་སོ། ཕྱི་ཟླ་4པ་ཚེས་25ཉིན་པོ་དགུན་གྱི། ལགས་སོ། ད་འདི་དམིགས་ཡུལ་ངོ་བོ་འདྲ་བོ་དེ་གཅིག་དེ་ང་ཚང་གི་ད་རྩ་རླུང་གི་རིག་གཞུང་། ལགས་སོ། དེ་ཚང་གི་འཚོལ་བསྡུ་བྱེད་ཡ། ད་དམིགས་ཡུལ་ངོ་མ་གཙོ་བོ་དེ་རེད་ལ། ལགས་སོ། དེ་དང་མཉམ་དུ་ད་ཕལ་ཆེར་འདི་ན་རྩ་རླུང་གི་བརྒྱུད་པ་མང་པོ་ཟིག་འདུག་ལགས་སོ། ཡིན་ནའང་བརྒྱུད་པ་མང་པོ་ཟིག་ཆད་འདུག་ལ། ད་ཅིག་གཞུང་ཡོད་པ་ལ་ལ། དེ་ནས་བརྒྱུད་པ་མེད་པ་གི་དེ་འདྲའི་མང་པོ་མཐོང་རྒྱུ་འདུག་ད་དེ་ཚོ་སྐོར་ལ་ཡིན་ན་མ་འོངས་པ་གོ་སྐབས་ཡག་པོ་ཅིག་ཡོད་ན་ཅིག་རྒྱུན་འཛིན་འདྲ་བྱུང་ཐུབ་ན་བསམ་དེ་འདྲའི་གི་ཡང་བསམ་བློ་འདུག་ལ་གི། ལགས་སོ། ནི་རེད། དེ་ནས་ད་དེ་དང་མཉམ་དུ་ཞོར་དུ་རྒྱ་གར་གི་ཡོ་ག་རླུང་སྦྱོར་ལྟར་ན་ལུས་སྦྱོར་དེ་ཚང་ཡང་ག་ལ་གང་ཚང་རེད། དེ་ནས་སློབ་སྦྱོང་བྱེད་གི་ཡོད། ཡིན་ནའང་གཙོ་བོ་ད་ང་ཚང་གི་འདི་ནས་སློབ་ཁྲིད་བྱེད་རྒྱུ་དེ་འདི་ཡི་ཐང་གི་འཕྲུལ་འཁོར་དེ་རེད་ལ། དེ་འདྲའི་ཅིག་རེད་གི། ལགས་སོ། ད་དེ་རིང་སང་ཉིན་རྒན་ལགས་འཚོ་བ་དེ་ཡ་ཇེ་ལྕི་རེད་འོང་དེ་མི་ཚོ་གི་ལུས་པོ་གི་དཀའ་ངལ་དང་སེམས་ཁམས་གི་དཀའ་ངལ་ཡིན་མཁན་ཇེ་མང་རེད་འདུག་ད་ང་ཚོས་གོ་དུས་ན་རྒན་ཀརྨ་ལགས་ཀྱིས་ལ་ཡང་དུས་རྒྱུན་དེ་ད་ཡོ་ག་དང་ཁྱད་པར་དུ་རྩ་རླུང་འཕྲུལ་འཁོར་སྐོར་ལ་དོ་སྣང་དེ་ནས་བཟོ་ས། ད་སྤྱིར་བཏང་རྒན་ལགས་ཡོ་ག་ཟེར་བ་དེ་ལ་རྒན་ཁྱེད་རང་གིས་གོ་བ་ག་འདྲ་ཞིག་ལེན་གི་ཡོད་རེད། ལགས་སོ། ད་ངས་ཡོ་ག་དེ་དང་པོ་ཐོས་པ་དེ་ང་ཚོ་དྲང་པོ་བཤད་ན་ང་ཚོ་ཆུང་ཆུང་གོང་ནས་སྲོལ་རྒྱུན་རིག་གནས་སློབ་སྦྱོང་བཟོ་གི་ཡོད་རེད་བ། ལགས་སོ་རྒན། དེ་ཡིན་དུས་ད་ང་ཚོས་བོད་འདྲ་བསམ་བློ་བཏང་ཡག་བྱས་ན། སྤྱི་ལོ་དུས་རབས་8པའི་ནང་ལ་ད་ཡོ་ག་ཟེར་མ་གི་དེ་ཐ་སྙད་དེ་ཡོ་ག་ཟེར་མ་དེ་རྒྱ་གར་སྐད་རེད་འདུག་བ། ལགས་སོ་རྒན། ད་རྒྱ་གར་སྐད་དེ་ཚུར་བོད་སྐད་ལ་བསྒྱུར་བྱས་བོད་སྐད་བསྒྱུར་འོང་དུས་དུས་ཚོད་ལ་གསང་སྔགས་ཟེར་མ་ཅིག་ད་རིག་གཞུང་དེ་ཡིག་ཆ་དེ་བྱུང་བ་རེད། གསང་སྔགས་དེ་གི་ནང་ད་ན། ད་དང་པོ་སྲོལ་རྒྱུད་དེ་སང་ན་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ཟེར་མི་དེ་ཡོད་རེད། ལགས་སོ་རྒན། དེ་ནས་ཡོ་ག་ཟེར་མི་དེ་སྒྲ་ཐད་ཀར་བསྒྱུར་བཞག་ན་རྣལ་འབྱོར་ཟེར་གི་གོ་འདུག་ལགས་སོ་རྒན། ད་དེ་ཡིན་དུས་རྣལ་འབྱོར་རྒྱུད་ཟེར་བྱས། དེ་ནས་ད་དེ་བོད་བཙན་པོའི་སྐབས་ལ་མ་ཧཱ་དང་ཨ་ནཱ་དང་ཨ་ཏི་ཟེར་བའི་མི་གི་རིག་གཞུང་གསུམ་འཛོམས་འོང་དུས་ད་དེ་གསུམ་དེ་ལ་མ་ཧཱ་ཡོ་ག་ཨ་ནཱ་ཡོ་ག་ཨ་ཏི་ཡོ་ག་ཟེར་མི་གི་ཡོ་ག་དེ་ཡོང་འདུག་བ། ལགས་སོ་རྒན། ད་ང་ཆོས་སློབ་སྦྱོང་ཆུང་ཆུང་དུས་ནས་གོ་འོང་རྒྱུ་དེ་རེད། དེ་ནས་ད་དེ་གི་ནང་དོན་རང་གི་བསམ་བློ་བཏང་བཞག་བྱས་ན། ད་ཧ་ལས་ཡག་གི་རྒྱ་ཆེན་པོ་རེད། ཨ་ནི་རྒྱབ་ལྗོངས་ཀྱི་རིག་གཞུང་གི་གཞུང་ལུགས་ཡོད་པ་བྱས། དེ་ནས་གཞུང་ལུགས་དེ་ལ་ཡང་འགྲེལ་བཤད་རྒྱས་པ་ཡོད་པ་བྱས། དེ་ནས་འགྲེལ་བཤད་རྒྱས་པ་ཡོང་འོང་དུས་དེང་སང་དེ་རིམ་པ་མར་ལག་ལེན་བསྟར་ས་ལ་ཐོག་འོང་དུས་ཡང་ཨ་ནི་ད་སྟོད་ཆ་གཅིག་དང་སྨད་ཆ་གཅིག་གཉིས་ཡོད་པ་བྱས། དེ་ནས་སྨད་ཆ་དེ་གི་ཁོངས་གཏོགས་དེ་ལ་ད་འདི་ང་ཚོའི་ལུས་སྦྱོང་གི་ད་འདི་ད་ལུས་པོ་སྦྱོང་བརྡར་ཡོད་དེ་ཅིག་དེང་སང་གི་སྐད་ཆ་བཤད་དེ་ད་བལྟས་ན་ཡོ་ག་ཟེར་བསྡད་ཀྱི་འདུག་བ། འོ་ད་དུར་ཅིག་ཡིན་འགྲོ་བ་རེད། དེ་ནས་ཡང་དེང་སང་ཕལ་ཆེ་ཡག་གི་ཅིག་སྤྱི་ཚོགས་ཐོག་གོ་བ་ལེན་སྟངས་ལ་བལྟས་བཞག་ན། ཡོ་ག་ཟེར་དེ་ཅིག་དེ་ལུས་པོ་སྦྱོང་བརྡར་ཁོ་ན་ཟེར་གོ་བསྡད་ཡོད་པ་རྣམ་པ་འདྲ་ཞིག་གྱུར་ཡོད་འདུག་དེ་ཡིན་ནའང་ངེད་ཅག་གིས་ད་ཅིག་སྲོལ་རྒྱུན་གྱི་རིག་གནས་ཐོག་ནས་གོ་བ་ལེན་སྟངས་བྱས་སོང་ན། གཙོ་ཆེ་ཡག་དེ་ཡོ་ག་ཟེར་མི་དེ་ལ་ད་སྐད་ཆ་རྡོག་རྡོག་ར་ཅིག་བཤད་བཞག་ན། ཨ་ནི་རྣལ་འབྱོར་ཟེར་མི་ཞིག་ལ་གོ་གི་ཡོད་རེད། ལགས་སོ། རྣལ་འབྱོར་ཟེར་མི་གི་དེ་ཐ་སྙད་དེ་ཕར་འགྲེལ་བཤད་བརྒྱབ་བཞག་ན། ཆོས་ཉིད་རྣལ་མའི་དོན་ལ་རིག་པའི་ཡེ་ཤེས་འབྱོར་བས་ན་རྣལ་འབྱོར་ཟེར་འོང་དུས། ད་ཅིག་ཚད་མཐོན་པོ་འདྲ་བོ་དེ་བཤད་ཡོང་གི་རེད། དེ་ཚད་མཐོན་པོ་དེ་བཤད་པ་ཙམ་གྱིས་མ་ཚད་པ་གི་དེའི་ཞབས་ལ་ཡང་ད་དེ་ལག་ལེན་བསྟར་བྱེད་ཀྱི་ཡང་རིག་གཞུང་ཧ་ལས་ཡ་མང་པོ་འདྲ་ཅིག་དེ་འདྲ་ཟེར་ཡོང་བསྡད་ཀྱི་ཡོད་རེད། ལགས་སོ་རྒན། དེ་ནས་ད་དེ་ཚོ་དེང་སང་གི་སྟབས་བདེ་བོ་འདྲ་བོ་ཅིག་ང་ཚོའི་འཚོ་བ་དངོས་ལ་ཅིག་སྟབས་བདེ་འདྲ་ཅིག་གོ་བ་ལེན་བཞག་བྱས་ན། ད་ང་ཚོ་ལུས་དང་རླུང་དང་ལུས་རླུང་སེམས་གསུམ་དེ་ད་མཉམ་དུ་ཅིག་སྦྱོང་བརྡར་འདྲ་བོ་ཅིག་བཟོ་ནས། དེ་ནས་ད་དེ་ལུས་པོ་དེ་བདེ་ཐང་ཡོང་ནས། ད་ཁོད་སྙོམས་པོ་འདྲ་བོ་ཅིག་ཡོང་ཆེད་དུ་ལ། ད་ལུས་ཀྱི་རྣལ་འབྱོར་དང་སེམས་ཀྱི་རྣལ་འབྱོར་དང་རླུང་གི་རྣལ་འབྱོར་ཟེར་བཞག་ན། གོ་བ་དེ་ཕལ་ཆེར་ལེན་ཆོག་ཆོག་འདྲ་བོ་ཅིག་ད་དུས་རྒྱུན་མཐོང་གི་འདུག་ལགས་སོ་རྒན། སྤྱིར་བཏང་ད་དུས་རྒྱུན་རེད། ལགས་སོ། ལུས་སེམས་རླུང་ཟེར་ནས་རེད། རེད་ལ། ད་རིང་གི་ཚོགས་འདུ་ནང་ལ་བསྡད་དགོས་ཀུན་དགའ་གི་ཆེད་མཁས་པ་མང་པོ་གདན་འདྲེན་བྱས་འདུག་དེ་ནས་རང་རང་སོ་སོ་གི་ད་གསུང་བཤད་གནང་རྒྱུ་གི་དེ་འདྲ་ལ་གྲ་སྒྲིག་བཟོ་དུས་རྒན་ཆོས་འཕེལ་བཟང་པོ་གི་ད་ལུས་དང་སེམས་ཀྱི་འབྲེལ་བ། སེམས་དང་ལུས་ཀྱི་འབྲེལ་བ་ཟེར་དགོས་ནི་རེད་རྒན། ད་དེ་ནི་བཟོ་དུས་ད་ལུས་དང་སེམས་གཉིས་ལ་འབྲེལ་བ་ཅི་ཆེ་པོ་ཅིག་ཡོད་ས་རེད་རྒན། ལུས་སེམས་གཉིས་ཀ་དང་འབྲེལ་བ་ཆེན་པོ་ཡོད། ལགས་སོ་རྒན། འབྲེལ་བ་ཆེན་པོ་ཡོད་རྐྱེན་འདི་ཚོ་གི་སྐོར་དུ་ད་ང་ཚོ་གི་དུས་རྒྱུན་དུ་ཅིག་ད་གོ་ལོ་ཐོས་ལོ་དུ་ཚོ་གི་ནང་ན་ཨོ་ད་སྒོམ་བརྒྱབ་ན་ཅིག་ག་ཕན་གི་མི་ག་ཕན་གི་ཟེར་གི་འདུག་རྒྱུ་འདི་གཙོ་བོ་དུ་ཅིག་ང་ཚོ་གི་ད་སྔ་ཡན་ཆོད་དེ་དུ་གི་ལྷག་པར་དུ་དུ་གི་འདི་ཕྱོགས་ནས་བོད་ཡུལ་ནས་ཅིག་ད་འབྲེལ་ཡོད་གི་ཅིག་དཔེ་བཞག་ན་ནད་རྟགས་ཟིག་སེལ་བཏང་ན་འདྲ་གི་མ་གཏོགས་གི་ནི་ནད་རྟགས་སེལ་གཏོང་རྒྱུ་གི་ཆེས་རྒྱབ་ལྗོངས་གི་ཁུར་གི་དུ་གི་སྒྲིག་གཞི་འདྲ་འགྲོ་འདི། ཆི་མོ་ཡིན་ཅང་གོ་དགོས་ནི་ཉུང་ཉུང་ཡིན་ནི་རེད། དེའི་རྐྱེན་གྱིས་དེ་གི་ད་ཐེངས་ང་གི་ཆེད་དུ་དེ་གི་འདིའི་སྒང་སློབ་སྦྱོང་འགྲོ་བྱས་ནས་ད་ར། དཔེ་བཞག་ན་ཨ་མི་རི་ཀ་ཡིན་ན་འདྲ་གི། དབྱིན་ཇི་ཡིན་ན་འདྲ་གི། ཁེ་ན་ཌ་ཡིན་ན་འདྲ་གི། འདི་ཚོ་གི་ཞིབ་འཇུག་པ་དེ་ཚོ་གི་ད་དེ་གི་དེ་ངོ་མ་ཅང་གི་དེ་གི་དེ་དཔེ་བཞག་ན་ཀླད་པའི་དབང་རྩ་གི་རིག་པ། ཨོ་དེ་གི་དེ་ཅིག་སྐྱེ་དངོས་འཆར་ལྡན་རིག་པ་འདི་ཚོ་གི་སྟེང་ནས་ཁྲག་གི་ནང་ང་བལྟས། ཟེར་མཐོང་གི་ནང་ང་བལྟས། དེ་གི་དེར་འདི་ཉིང་རྡུལ་ལྷན་འགུལ་གི་ནང་ང་བལྟས། འདི་ཚོ་གི་སྒོམ་རྒྱབ་སྐྱོ་གི་ཉི་མ་འདི་ཚོ་གི་རང་ང་འགྱུར་བ་ཆི་འདྲ་བོ་གི་ག་ལེ་བལྟས་བྱུང་བ་དེ་ངོ་མ་ཅང་གི་སྐྱེ་དངོས་དེ་གི་དེ་ཐམས་འཆར་ལྡན་རིག་པ་གི་སྟེང་ནས་འགྱུར་བ་ཆེན་པོ་བྱུང་བ་ནོ་དེ་འདྲ་དེ་གི་ཡོད་གི། དེ་འདྲ་ཡིན་སོང་དུས་ལུས་གི་དེ་གི་སེམས་མ། དཔེ་བཞག་ན་ལུས་ན་ཚ་བྱུང་ནས་ན་སེམས་མ་སྡུག་བསྔལ་བྱུང་རྒྱུ་100%་རེད་ད་ར། དེ་བཞིན་དུ་དེ་གི་སེམས་མ་སྡུག་བསྔལ་བྱུང་ནས་ན་ལུས་དེ་གི་ན་ཚ་སྐྱེ་རྒྱུ་ཡང་དེ་གི་100%་རེད། དེས་མ་ཚད་གི་ནི་དེ་གི་སེམས་མ་བདེ་སྐྱིད་ཡོད་ནས་ན། ཨོ་དེ་གི་དཔེ་བཞག་ནས་ན་དེ་གི་ཅིག་བདེ་སྐྱིད་ཡིན་ན་འདྲ་གི། ད་ལྟ་སྐོར་དེ་གི་རྣལ་འབྱོར་རྩེ་རྒྱུ་དེ་འདྲའི་གི་དེ་གི་གོ་རིམ་ཁྲོད་ནས་ཡང་ལུས་གི་དེ་གི་སྡུག་བསྔལ་ད་ར་ན་ཚ་ད་ར་འདི་ཚོ་དེ་གི་སེལ་ཐུབ་ནོ་གི་སྐོར་གི་དེ་ཧྭ་ཧྥུ་སློབ་གྲྭ་ཆེན་མོ་ལ་སོགས་པ་གི་ཞིབ་འཇུག་དངོས་སུ་ཡིན་ནས་ད་ར་འདི་འདྲ་གི་དེ་གི་དཔྱད་རྩོམ་ཡོད་གི། དེ་འདྲ་རེད། ལགས་སོ་རྒན། ལགས་སོ། དེ་གཉིས་འབྲེལ་བ་ཆེ་པོ་ཡོད་ས་རེད། འབྲེལ་བ་ཆེན་པོ་ཡོད། ལགས་སོ། རྒན་ལགས་ད་འདི་ན་ལ་ཡོ་ག་རྩེ་གི་ལ་ད་དེ་རིང་སང་ཉིན་ཡོ་ག་རྩེ་མཁན་ལ་མང་པོ་འདྲ་ཡོད་ས་རེད་རྒན་ལགས། ལགས་སོ་ལགས། རྒན་ཁྱེད་རང་གི་འདི་ནང་ནས་གནའ་བོའི་བོད་ཀྱི་ཡོ་ག་ཟེར་བ་དེ་དང་དེ་ལ་ཅིག་ཡང་འགྲེལ་བཤད་ན་ག་རེ་རྒྱག་ཤེས་རེད། ལགས་སོ་ལགས་སོ་ལགས། ད་ང་ཚོ་འདི་གནའ་བོའི་བོད་ཀྱི་ཡོ་ག་ཟེར་རྒྱུ་ད་གཙོ་བོ་རྒན་ཀརྨ་ཁོང་རང་གིས་གསུངས་སོང་ཨ་ལ། ལགས་སོ་རྒན། ད་དེ་ནང་མ་འདུས་པ་མི་འདུག་ལ། ལགས་སོ་རྒན། ཡིན་ནའང་ད་ང་ཚོས་འདི་ན་གནའ་བོའི་བོད་ཀྱི་ཟེར་རྒྱུ་དང་ན་འདི་ཅི་ཟེར་དགོས་འདྲ། ང་ཚོ་སྤྱི་ཚོགས་མི་ཟིག་གི་བཞོ་ཆོག་ཡ་ཅིག་དང་ན་མི་ཆུང་བ་རྣམ་པ་གཉིས་རེ་བྱེད་ཆོག་ས་རེད། དེ་ནས་ད་དཔེར་ན་གེགས་སེལ་གྱི་སྐོར་དེ་མི་སུ་ཡིན་ན་སྦྱོང་ཆོག་ཡ་འདྲ་བོ་དེ་འདྲ་ཅིག་རེད་འདུག། དེ་ནས་གེགས་སེལ་དེ་ལ་ཡང་ན་དཔེར་ན་ང་ཚོ་བླ་མ་དགོངས་འདུས་ནང་ན་མཚོན་རྒྱུ་བྱས་ན། སྨན་གྱི་བཅོས་པ། དམིགས་པའི་བཅོས་པ། ཟས་ཀྱི་བཅོས་པ། དེ་ནས་སྤྱོད་ལམ་གྱི་བཅོས་པ། འཕྲུལ་འཁོར་གྱི་བཅོས་པ་ཟེར་ཏེ་བཅོས་པ་རྣམ་པ་བཞི། ཡང་ན་གཞན་ལ་ལྟ་ཡོང་དུས་བཅོས་པ་རྣམ་པ་དྲུག་འདྲ་དེ་འདྲ་གསུངས་འདུག་ལ། དེའི་ནང་ནས་ད་ང་ཚང་གི་བོད་ཀྱི་གནའ་བོའི་གི་བོད་ཀྱི་ཡོ་ག་ཟེར་རྒྱུ་དེ་ནང་ན་ཀྱི་འཕྲུལ་འཁོར་གྱི་བཅོས་པ་དེ་ངོས་ལེན་གནང་ན་ཧ་ཅང་ཡག་པོ་ཡོད་ས་རེད་བསམ་སོང་། ད་དེ་གཙོ་བོ་ད་ང་ཚང་གི་བཤད་དགོས་པ་གཅིག་ལ། འཕྲུལ་འཁོར་རྐྱང་པ་དེ་ཡང་གང་རུང་གི་འཕྲུལ་འཁོར་བཞེངས་དུས་མཐའ་ཚོད་ན། དེ་ནས་ལུས་དང་དབུགས་སེམས་གསུམ་དུ་ངེས་ཅི་མིན་ནས་ངེས་པར་དུ་མཉམ་གཅིག་ཏུ་ཡོད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་མ་ཡིན་གྱི་ཟེར་ན་དཔེར་ན་འཕྲུལ་འཁོར་རྩེ་དུས་མཐའ་ཚོད་ན་རྣམ་རྟོག་གཞན་ཚོ་གཡེང་སོང་གྱི་ཟེར་ན་ལུས་པོ་ལ་ཧ་ཅང་ན་ཚ་ཆེ་པོ་བྱེད་གི་འདུག། སེམས་འདི་མ་ཡེངས་པའི་གི་དུས་ཐང་ན་རླུང་དུ་བཟུང་ཐུབ་ཀྱི་ཟེར་ན། ད་དེ་འཕྲུལ་འཁོར་དུ་ག་རེ་རྩེ་ན་ཅིག་ལུས་པོ་ལ་ན་རྒྱུ་ནི་རེད་དེ་འདྲ་བྱེད་གི་མི་འདུག། དེ་འདྲ་ཡིན་དུས་མཐའ་ཚོད་ན་ཁོང་རང་གི་ད་ང་ཚོ་གནའ་བོའི་བོད་ཀྱི་ཡོ་ག་དེ་སྦྱོང་ཡ་དེ་ལ་གོ་བ་དེ་ག་འདྲ་ལེན། ང་རང་གི་ལེན་ཚུལ་འདྲ་ཡིན་ན་ད་ཅིག་ལུས་དབུགས་སེམས་གསུམ་མཉམ་དུ་སྦྲེལ་ནས། དེ་ནས་སྦྱོང་བརྡར་ད་བདེ་པོ་མི་སུ་དང་ཡིན་ན་ཀུན་པོ་གི་སྦྱང་དུ་རུང་བ་ད་དེ་འདྲ་ཅིག་ལ་ངོས་ལེན་གནང་ན་ཡག་ས་རེད་བསམ་སོང་། ལགས་སོ། དེ་ནས་དེའི་ཞོར་དུ་ད་སོང་ང་ཚོ་གོ་ག་ཅིག་ལ་ད་འདི་ལོ་གི་ཁྱད་པར་འདུག་རྒན་ད་ན་བཞུགས་སོང་འདུག་ཨ། ལགས་སོ་རྒན། དཔེར་ན་ཅིག་རྒན་པ་གི་སྦྱོང་རྒྱུ་དེ་ང་ཚང་གི་འབེལ་ཆེན་འདྲ་མང་པོ་རྒྱག་གི་འདུག་ན། དངོས་གནས་ཅིག་རིག་པ་ལ་སོགས་པ་འཁྲུག་རྒྱུ་གི་ཉེན་ཁ་ཡོད་ས་རེད་དེ། རླུང་འདྲ་ཡག་པོ་འཛིན་མ་ཐུབ་པ་ཡིན་ན་ཅིག་འབེལ་ཆེན་འདྲ་དེ་འདྲ་རྒྱག་གི་འདུག་མཐོན་པོ་ནས་མར་འཕག་དགོས་གི་འདུག་ཨ་ལ། ལགས་སོ། དེ་འདྲ་གི་ཉེན་ཁ་འདུག། དེ་ནས་ཡང་ཅིག་ཁ་སང་དེ་རིང་དེ་རྒྱལ་སྤྱི་གི་ཡོ་ག་གི་འགྲོ་ལུགས་དེ་ལྟར་བཏང་ན་ཅིག་དཔེར་ན་ཧ་ཅང་གི་ལོ་གཞོན་པ་ལོ་7 8་དེ་དུས་ཚོད་ན་ཚོད་མ་སྨིན་པ། དེ་ནས་རིག་པ་དུས་ཚོད་ན་ཚོད་མ་སྨིན་པའི་སྐབས་སུ་ལ་ཡང་ལུས་སྦྱོང་ལ་ལུས་སྦྱོང་ན་ཡང་དེ་གི་ཡང་ཅིག་གནོད་པ་ཡོད་ས་དེ་འདྲ་ཡང་ཡོད་ས་རེད། དེ་ནས་ད་རུང་མ་ཚད་ལ་དཔེར་ན་ང་ཚང་གི་དེ་འདི་བླ་མ་དགོངས་འདུས་ལ་སོགས་པ་ནང་ན་མར་བཤད་ཡོང་དུས་འདྲ་སོང་ན་ལོ་ཚོད་ཀྱི་སྦྱོང་རྒྱུ་གཅིག་དང་ན། དེ་ནས་དཔེར་ན་མིག་གི་ཡོ་ག་རྣ་བའི་ཡོ་ག་ལྕེ་ཡི་ཡོ་ག་ང་ཚང་དེ་ཟེར་ར། དེ་ནས་དཔེར་ན་སྙིང་གློ་བ་མཆིན་པ་རྒྱུ་མ་ད་དོན་ལྔ་སྣོད་དྲུག་སོ་སོ་ལ་ཅིག་ཁོང་རང་གི་དབྱེ་བ་བཞི་ཆ་གི་ཐོག་ནས་བཤད་ན་རེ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 ་གི་སྦྱོང་ཐབས་འདུག། དེ་ན་ཡང་ཧ་གོ་བ་གཅིག་ལ་གེགས་སེལ་གཅིག་ལ་གེགས་སེལ་གི་ཡང་ དགེ་གསེར་རྟ་ཁོང་རི་དེ་ལ་ཡང་ཅིག་མན་ངག་ལོགས་སུ་ཡོད་པ་དེ་ཁིར་གི་ཁྱད་ཆོས་འབུར་དུ་ཐོན་པ་ཅིག་རེད། དཔེར་ན་རྒྱ་གར་གི་ཡོ་ག་ཡིན་ན་ཅིག་ལུས་སྦྱོང་འདྲ་ཡིན་ན་འདིར་སྒུར་བ་དེ་ག་རེ་དཔེར་ན་ནུས་པ་ཅིག་ཡིན་གི་རེད་དེ། དེ་ལ་སྐྱོན་ཞིག་བྱུང་གི་ཡོད་འདྲ། དེ་ཕྱིར་ར་བསྒྱུར་ཡོང་དུས་ད་ཚོ་ན་འདི་འདིར་སྒུར་བའི་གི་སྐྱོན་དེ་ཁོང་རི་གི་སེལ་འགྲོ་གི་འདུག་ཨ། ཕྱིར་བསྒྱུར་ཡོང་དུས་ད་ཚོ་ན་འདི་འདིར་སྒུར་བའི་གི་ནུས་པ་དེ་ཁོང་རི་གི་སེལ་འགྲོ་གི་འདུག་དེ་དང་ནང་བཞིན་ང་ཚོ་བོད་པ་གི་རླུང་སྦྱོར་དེ་ཚང་ནང་ན་རླུང་རེ་རེ་ལ་ཕན་ཡོན་གཅིག་དང་ན་ཡང་དེ་ལ་ཅིག་སྐྱོན་རེ་རེ་འདུག་རླུང་གང་ན་ཡིན་ན་ཕན་ཡོན་གཅིག་སྐྱོན་ཡོད་མེད་ས་གཅིག་ཡོང་མི་འདུག་དེ་འདྲ་ཡིན་དུས་ད་གཟོད་སྐྱོན་དེ་དག་ད་གེགས་ཀྱིས་སེལ་དགོས་ཀྱི་འདུག་དེ་འདྲའི་དུ་རླུང་སྦྱོར་གཅིག་ལ་ང་ཚོ་གེགས་སེལ་བ་ཐབས་ཤེས་16 17 18་ད་དེ་འདྲའི་རྣམ་གྲངས་མང་པོ་ཡོང་གི་འདུག་དེ་ཐབས་ཤེས་གཅིག་མ་རེད་ན། དེ་འདྲའི་ཞིག་དེ་ད་ང་ཚང་གི་འདི་གནའ་བོའི་བོད་ཀྱི་ཡོ་ག་དེ་སྦྱང་དགོས་ན་དངོས་གནས་དྲང་ན་ལུས་གནད་དུ་མིན་པ། སེམས་གནད་དུ་མིན་པ། ལུས་གནད་འདི་དབུགས་གནད་མིན་པ་ཟེར་དེར་མིན་པའི་རྣམ་གསུམ་ཐོག་ནས་འགྲོ་རྒྱུ་ཟེར་ན་ད་ཕལ་ཆེར་ནི་བདེ་ཐང་ཟིག་ཐོག་ནས་སྦྱང་ཐུབ་ས་རེད་བསམ་སོང་ཡོད་ཀྱི་དེ་འདྲའི་རེད་ལ། ལགས་སོ། ལགས། དེ་ཡང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་བདེ་ཐང་གི་ཀྲུང་གོ་བསྐྲུན་དགོས་པ་དང་གཙོ་ཆེ་ཤོས་དེ་སོ་སོ་རང་ཉིད་བདེ་ཐང་གི་འགན་འཁུར་པ་ཨང་དང་པོ་དེ་བྱེད་དགོས་པའི་བཀའ་གནང་ཡོད་ལ། ལུས་སེམས་བདེ་ཐང་ཡོང་རྒྱུ་ནི་མི་ཀུན་གྱི་རེ་སྨོན་ཆེ་ཤོས་དེ་ཡིན་ཞིང་། ལུས་སེམས་བདེ་ཐང་བྱུང་ན་བདེ་སྐྱིད་འཚོ་བ་རོལ་ཆོག་ཡོ་ག་ནི་རྒྱལ་ཕྱི་ནང་ཀུན་ཏུ་དར་ཁྱབ་ཆེན་པོ་འགྲོ་བཞིན་པའི་ལུས་སེམས་བདེ་ཐང་ཡོང་བའི་རིག་གནས་གལ་ཆེན་ཞིག་ཆགས་ཟིན། དུས་རབས་བཞི་པ་ནས་བོད་ཀྱི་ཡུལ་དུ་ཡོ་ག་དར་ཁྱབ་བྱུང་ཞིང་། སྔོན་བྱོན་མཁས་པ་རྣམས་ཀྱིས་རྩ་རླུང་གཙོ་བོར་བྱས་པའི་ཡོ་གའི་བསྟན་བཅོས་འབོར་ཆེན་བརྩམས་པ་མ་ཟད། ད་ལྟའི་དུས་སྐབས་སུ་ཡང་ཡོ་གའི་རིག་གནས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་དཔེ་རྙིང་ཞིབ་འཇུག་པ་དང་བཟའ་བཏུང་རིག་གནས་ཆེད་མཁས་ཀརྨ་བདེ་ལེགས་དང་ཨེ་འགོག་རོགས་འདེགས་པ་ཆོས་དཔལ་བཟང་པོ། ཡོ་གའི་དགེ་རྒན་ཀུན་དགའ་རྒྱལ་མཚན་བཅས་དང་མཉམ་དུ་ཡོ་ག་དང་བདེ་ཐང་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་གི་དེ་རིང་སང་ཉིན་ཡོ་ག་ཟེར་འོང་དུས་ལ་ནི་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ཁོར་ངོ་བོ་འདྲ་ཞིག་ལ་དེ་ལ་ཅིག་སྦྱོང་བརྡར་སྤྲད་མཁན་ཧ་ལས་པ་མང་པོ་ཞིག་འདུག་ད་གི་རྣམ་པ་ཅིག་གསུངས་འོང་དུས་ང་ཚོ་བོད་ལ་ཡང་དེ་གི་ཅིག་རྒྱབ་ལྗོངས་གཏིང་ཟབ་མོ་ཁྱད་པར་དུ་རྩ་རླུང་འཕྲུལ་འཁོར་རེད་དེ། ང་ཚོ་མང་ཚོགས་དང་ནི་དེ་ཚོ་འབྲེལ་བ་མེད་མཁན་ན་ཅིག་དེ་རྩ་རླུང་འཕྲུལ་འཁོར་ཟེར་དུས་ད་བླ་མ་ཆེན་པོ་དང་མཁས་པ་ཆེན་པོ་དེ་ཚོ་མ་གཏོགས་ང་ཚོ་ཉམས་ལེན་བཟོ་ཐུབ་ཀྱི་མ་རེད་པ་བསམ་བསམ་གི་དེ་འདྲའི་སྣང་བ་ན་ཅིག་ཤར་དེ། ངས་ད་རེས་ང་ཚོ་གི་རིག་གནས་མང་པོ་ཞིག་དེ་ང་ཚོ་བོད་པ་དང་ཐག་རིང་པོ་ན་ཆགས་འགྲོ་ཞིག་གི་བསམ་ས་རེད་དེ་གི་དེ། དེ་ཡིན་དུས་རྒན་ལགས་ཀྱི་འདི་གི་ང་ཚོ་སྤྱིར་བཏང་གི་ངེད་ཀྱི་གི་རྩ་རླུང་འཕྲུལ་འཁོར་དེ་ཚོ་དེ་ལ་ཡང་ཅིག་ང་ཚོ་སྦྱོང་བརྡར་སྤྲད་ནི་ཅིག་སྦྱོང་བདེ་མོ་ན་དེ་འདྲ་ན་ཡིན་ལེ་རེད་གི། ལགས་སོ། ད་ལྟའི་རིག་གཞུང་གི་ངོས་ངས་དང་པོ་རིག་གཞུང་ངོས་ནས་ལགས་སོ་ཞུ་ཡིན་ན་ལ། ལགས་སོ་གི། རིག་གཞུང་ངོས་ནས་བཤད་བཞག་ན་ང་ཚོ་ད་སྤྱི་ལོ་ད་ལྟའི་ཆ་ནས་དཔང་རྟགས་གཉིས་བཞག་པའི་སྒོ་ནས་སྤྱི་ལོ་དུས་རབས་བརྒྱད་པ་གི་མཇུག་ཙམ་ནས་བཟུང་སྟེ་ད་ཡོ་ག་རིག་གནས་དེ་བོད་ལ་དར་ཡོད་རེད། ལགས་སོ་གི། དེ་ནས་ཡོ་ག་རིག་གནས་ཀྱི་ནང་ནས་སྐབས་དེ་དུས་ཐོག་མ་དར་འོང་རྒྱུ་དང་རིག་གཞུང་གཙོ་བོ་བཟོ་རྒྱུ་ཐོག་གི་དེ་སེམས་སྦྱོང་དང་རླུང་སྦྱོང་དང་ད་དེ་ཚོ་དག་གི་མ་གཞི་གི་རྒྱུ་ཆ་དར་ཡོད་རེད། དེ་གི་རྗེས་ནས་ད་ང་ཚོ་དུས་རབས་11པ་གི་ཡས་མས་དང་10པ་ཡས་མས་ནས་བཟུང་སྟེ་དེ་ནས་ད་དེ་གི་རིག་གཞུང་སྔ་མ་གི་རིག་གཞུང་གཞི་བཞག་གི་ཐོག་ད་ན་ད་ལུས་སྦྱོང་གི་ཡིག་ཆ་དེ་དངོས་གནས་མ་ཞིབ་ཕྲ་དར་ཡོད་རེད། དེ་འདྲ་བསམ་བློ་བཏང་ན་ད་ངས་མཐོང་བ་ལྟར་དུ་བྱས་བཞག་ཡིན་ན་ད་ལྟ་ཐོག་ལ་ཤོག་ཐོག་ལ་ཡོད་དེ་ཐོག་གི་ཡིག་ཆ་ཡོད་པ་ཅིག་ལ་སྔ་ཤོས་དེ་རྩ་མི་པཎྜི་ཏ་སངས་རྒྱས་གྲགས། ད་རྩ་མི་ལོ་ཙཱ་བ་ཟེར་གི་ཡོད་རེད། ལགས་སོ་གི། ཕལ་ཆེར་ཁོང་ཡིན་གྱི་རེད་བསམ་གི་ཡོད། ལགས་སོ་གི། དེ་ནས་དེའི་འཕྲོ་ནས་ད་ལྟ་ར་ས་སྐྱ་གི་ལམ་འབྲས་ཀྱི་བརྒྱུད་པ་དེ་ཡིན་གྱི་རེད་བསམ་གི་ཡོད། དེ་ནས་ས་སྐྱ་ལམ་འབྲས་ཀྱི་བརྒྱུད་པ་དེ་གི་ནང་དེ་ནས་ཡང་ད་མང་པོ་ཅིག་དར་ཡོད་ས་རེད་དེ། ད་ལྟ་ཡོད་བསྡད་རྒྱུ་གི་ད་ཅིག་ལུས་སྦྱོང་20་ལ་སོགས་པ་འདྲ་བོ་དང་འཕྲིན་ལས་32་ལ་སོགས་པ་འདྲ་བོ་དེ་ད་དེ་ཚོ་གི་ས་སྐྱ་བརྒྱུད་ནས་མ་རིམ་པ་ཅིག་དར་ཡོད་རེད། ལགས་སོ་གི། དེ་ནས་དེ་ལ་གཞི་བཟུང་བྱས་ནས་ད་དེ་ནས་རིམ་པ་ལྟར་དུ་གི་ཁོ་རང་མཁས་པ་སོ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 ་གི་ཁོ་རང་དེ་ནས་དཔེར་ན་ཆུ་ཆེན་པོ་ཅིག་མར་བབས་ཡོང་ཡོད་ན་དེ་ནས་ཆུ་དེ་ག་ན་ཡིན་ན་ཕར་ཁྲིད་ཆོག་གི་རེད་བ། ཆུ་ཆེན་པོ་དེ་ནས་ཡན་ལག་གི་ཆུ་ཕྲན་མང་པོ་ཞིག་ཁྲིད་འགྲོ་བ་ནང་བཞིན་གྱི་ཁྲིད་འོང་དུས་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལ་ད་འདི་ད་རྣལ་འབྱོར་གྱི་འདི་རིག་གཞུང་དང་བསམ་བློ་བཏང་རྒྱུ་ན་ཡང་མི་འདྲ་བ་བརྒྱད་དང་དགུ་གི་ད་ཁྱད་པར་ཞིག་ཡོད་རེད། ལགས་སོ། ད་དཔེར་ན་ཆེས་ཆེ་ཤོས་ཆེ་ཤོས་དེ་འདི་ད་དུས་རབས་བརྒྱད་པའི་ནང་ད་ན་ཛ་པུ་ར་ཟེར་མི་ཅིག་རྒྱ་གར་གྱི་མཁས་པ་ཅིག་བོད་ལ་ཕེབས་བྱས་ནས་དེ་གི་ལྷབ་སྐྱོར་ཅིག་ཡོད་རེད། དེ་ཆོས་ལུགས་ནང་ནས་བསམ་བློ་བཏང་རྒྱུ་ན་ད་འདི་ས་སྐྱ་དང་རྙིང་མ་དང་དགེ་ལུགས་བཀའ་བརྒྱུད་དེ་བཞི་ཀ་གི་སྐོར་དེ་ཉམས་ལེན་བཟོས་ཡོད་རེད། ད་དེ་ནས་བཟུང་སྟེ་ད་མདོ་ཚོ་ད་ན་བོད་ལ་རིག་གཞུང་ཟེར་ངོས་ནས་བསམ་བློ་བཏང་ན་ཧ་ལས་ཡག་རྒྱ་ཆེན་པོ་རེད། དེ་ཡིན་ནའི་ལས་ད་ལྟ་ང་ཚོའི་མི་ཐམས་ཅད་ཀྱི་སྤྱི་ཚོགས་ཐོག་ལ་བསམ་བློ་བཏང་འོང་དུས་མ་གཞི་ད་ཉེ་བའི་ཆ་ལ་རེད་མ་གཏོགས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་པོ་བཤད་བཞག་ཡིན་ན་ཅིག་ཤེས་ཡོན་ཅན་ཡོད་ཚད་ཚང་མ་དེ་བླ་མ་གྲྭ་བ་རེད། བླ་མ་གྲྭ་བ་དེ་ཚོ་གིས་ཡི་གེ་ཤེས་ཀྱི་རེད། མི་སེར་ཐམས་ཅད་ཀྱིས་ཡི་གེ་ཤེས་ཀྱི་མ་རེད། ཡི་གེ་མི་ཤེས་འོང་དུས་ཡི་གེ་དེ་བདག་པོ་རྒྱག་ལས་ཀྱི་ནུས་པ་འདྲ་བོ་དེ་མེད་མི་འདུག་བ། ད་དེ་ལ་བརྟེན་འོང་དུས་དུས་ཚོད་ལ་དེ་ནི་ད་ང་ཚོའི་བསམ་བློ་དེ་ལ་བལྟས་ཚེ་ནོར་འཁྲུལ་འདྲ་ཅིག་ཆེན་པོ་ཞིག་ལྷག་བྱས་ནས་ཅིག་ཡིག་ཐོག་ལ་ཡོད་བསྡད་ཀྱི་ཨ་ནི་ ད་ཡིག་ཆ་དངོས་པོ་དེ་ང་ཚོ་སྤྱི་བཏང་གི་མི་ཐམས་ཅད་ཀྱིས་བེད་སྤྱོད་གཏོང་མི་ཆོག་རྒྱུ་མི་རུང་རྒྱུ་མི་ནུས་རྒྱུ་ད་ཅི་དེ་རང་གི་བསམ་བློ་གི་ནོར་འཁྲུལ་ཚབས་ཆེན་ཞིག་བྱུང་བྱས་ནས་དེ་ནི་རིག་གཞུང་རིག་གཞུང་ལ་ཡར་སྐོར་ལྷག་བྱས་དེ་ནི་ང་ཚོ་ལ་ སྤྱི་ཚོགས་སྤྱི་ཚོགས་ཕར་ལྷག་སྤྱི་ཚོགས་ལྷག་འོང་བར་ཐག་རིང་པོ་ཆགས་འདུག་བ། ལགས་སོ། དེ་དཔེར་ན་ད་ལྟ་འདི་རྩ་རླུང་འདྲ་འདྲ་གི་ཡོ་ག་འདི་གཅིག་པུ་ཆེ་མ་རེད། དེ་འདི་ར་ར་མང་མང་ཅིག་རེད། ལགས་སོ། དཔེར་ན་ཐོག་མ་ཐག་ནས་བསམ་བློ་བཏང་ཡག་ཡིན་ན་ད་ངས་ད་ར་འདི་རུ་བཟོ་ནས་ད་ངས་ཆེད་ལས་ཀྱི་ཞིབ་འཇུག་ཅིག་ད་མ་རེད། དེ་ཧ་ལོ་ཁར་ཕར་བལྟ་བསྡད་ན་དཔེར་ན་རྒྱ་གར་གི་ཡོ་ག་ཟེར་དེ་མི་འདི་ལ་ཡིན་ད་ར་ལོ་5000་གི་ལོ་རྒྱུས་འདུག་བ། ལོ་5000་གི་ལོ་རྒྱུས་དེ་ག་ནས་རྙེད་གི་ཡོད་རེད་ཟེར་འོང་ན་ས་འོག་ནས་རྙེད་ཡག་འདུག་གི། ད་དཔེར་ན་གནའ་རྫས་དེ་ཚོ་ལ་བལྟ་འོང་དུས་ད་དེ་ཚོ་གི་ག་རེ་བྱེད་གི་ཡོད་རེད་ཟེར་འོང་དུས་དཔེར་ན་དེང་སང་ཡོ་ག་ཞིབ་འཇུག་པ་ཐམས་ཅད་ཀྱིས། ཐོག་མ་དུས་ཚོད་ལ་དཔེར་ན་ཚ་བ་ཆེ་འོང་དུས་ཚ་བ་དེ་ལ་ཁོ་རུ་ཨ་ནི་སྲུང་སྐྱོབ་བཟོ་བའི་ཆེད་དུ་ག་འདྲ་ཚོ་དགུན་ཁ་གྲང་བ་ཆེ་འོང་དུས་ཚོད་དེ་ལ་སྲུང་སྐྱོབ་བཟོ་བའི་རུས་པ་ག་ཚོད་བཟོ་དེ་རང་ཡིན་གྱི་དང་པོ་ཉམས་མྱོང་བཟོ་ནས་བསམ་བློ་དང་རིག་པ་སུ་དང་རང་ཡིན་གྱི་མ་ཤེས་འོང་ན་སྲོག་ཆགས་གསའ་དང་གཟིག་དང་འབུ་དང་རི་དྭགས་ཐམས་ཅད་ཀྱིས་ག་རེ་བྱེད་ཀྱི་འདུག་དེ་སོགས་ལ་བལྟ་ནས་སློབ་སྦྱོང་བཟོ་ལུགས་ཀྱི་དུས་ཚོད་མང་པོ་ཡོད་རེད་བ། ད་ཡིན་ན་ལ་ང་ཚོ་བོད་པ་ན་བསམ་བློ་བཏང་ག་ཅན་གདོད་མའི་དུས་ཚོད་ནས་བོད་པ་རང་གི་འདི་འདོན་ཐོག་མཁན་གྱི་ས་ཆ་དེ་དམིགས་བསལ་བ་དེ་རེད་འདུག་རེད། འདི་ས་ཆ་དམིགས་བསལ་བ་འདི་ནང་ལ་དེ་གི་ནང་ལ་ཉམས་མྱོང་སོགས་ཀྱི་ཚུལ་ཅིག་ད་ངས་བལྟས་ན་རྫོགས་མེད་ཅིག་ཡོད་ཀྱི་རེད། ད་ཡིན་ན་ལས་དེ་ང་ཚོ་སོ་བྲལ་བཟོ་ནས་ཁོ་གཅིག་གྱུར་བཟོ་ནས་སོ་བྲལ་མ་ཐག་རེད། ད་ང་ཚོ་ཡི་གེ་ཤེས་མི་གི་རིག་གཞུང་བཟོ་བྲལ་མ་ཐག་རེད། དཔེར་ན་རྒྱ་གར་གི་ད་ལྟ་ཡོ་ག་ན་བསམ་བློ་བཏང་ཡག་གི་ལོ་5000་གོང་ནས་མར་ཡོད་བསྡད་རྒྱུ་དེ་རྗེས་མ་འདི་དེ་ནི་དེང་སང་རྒྱ་སྐད་རྒྱབ་རྒྱག་ན་ཡུ་ཅག་ཅིང་ཟེར་གི་འདུག་བ། ད་དེ་ཁོ་རུ་ ཡོ་ག་གི་བསྟན་བཤིག་ན་བ་རེད། ཡོ་ག་གི་རྣལ་འབྱོར་གྱི་མདོ་ཟེར་མི་ཅིག་ཡོད། ལགས་སོ། དེ་ཚོ་བསྒྲིལ་ནས་བཟུང་སྟེ་དེ་ནི་རྒྱ་གར་གི་རིག་གཞུང་དེ་སྔ་མ་བསྒྲིལ་གྱི་ཡུལ་དུ་ཚོ་རིམ་པ་དེ་མ་ཨ་ནི་རིག་གཞུང་མ་ལག་ལྡན་པ་ཆགས་འདུག་བ། དེ་ད་ལྟའི་ཆ་ལ་བསམ་བློ་བཏང་ཡོད་ན་བོད་ལ་ད་རྣལ་འབྱོར་ཟེར་མི་དེ་གི་གོ་དོན་ལྟར་དུ་བྱས་བཞག་ཅེ་ན་ད་རིག་གཞུང་ཟེར་ལ་ཚད་མེད་པ་ཅིག་ཡོད་རེད། དེ་ཡིན་ན་ལས་དེ་ད་ང་ཚོའི་སྤྱི་ཚོགས་ཐོག་ལ་མར་བེད་སྤྱོད་གཏོང་དགོས་ན་ད་དེ་དྲང་མོ་བཤད་ན་ད་དེ་ཁོ་དཀའ་ངལ་ཟེར་ཆགས་འདུག་རེད། ད་ལྟ་ཆ་ལ། ད་ཡིན་ན་དཀའ་ངལ་ཆགས་ཚེ་ག་རེ་བྱེད་དགོས་རེད་ཟེར་བ་ན་ད་དཔེར་ན་ང་ཚོས་ད་ལྟ་མི་རབས་འདི་གི་ཁོ་ངེས་པར་དུ་ཅིག་ཨ་ནི་ད་ལྕགས་ཚ་གདུང་གི་དཔེ་ལྟར་དུ་ཁོ་དེ་སོགས་ལ་ཁོ་རུ་ལག་ལེན་བསྟར་བེད་སྤྱོད་འདུག་དང་མི་འདུག་རིན་ཐང་ག་རེ་འདུག་ད་ནི་ཞིབ་འཇུག་ཞིབ་འཇུག་ཟིག་གི་རུ་དངོས་སུ་མར་བེད་སྤྱོད་འདུག་ན་ད་ང་ཚོས་ལག་ལེན་བསྟར་དགོས་རྒྱུ་གི་གནས་ས་དེ་འདྲ་ཆགས་ཀྱི་རེད་བ་ལ། ད་དེ་འདྲ་ཞིག་རེད། ལགས་སོ་དགེ། ད་དགེ་ཆོས་དཔལ་བཟང་པོ་གིས་ང་ཚོ་ལེ་ཚན་མ་སླེབས་པའི་སྔོན་ལ་དེ་འདྲ་ཞིག་བཟོས་སོང་། ལོ་50་གི་སྔོན་ལ་ནི་ལུས་པོ་གི་བདེ་ཐང་གི་ཆེད་དུ་འབད་བརྩོན་བྱས་ཡོད་ཟེར་རེད། ད་ཁོ་རང་སྒེར་གྱི་ཅི་ཡིན་གྱི་མ་རེད། ད་ཨེ་ཙི་གི་ནད་པ་ལ་སོགས་མང་ཚོགས། ད་ལོ་50་གི་རྗེས་དེ་རྗེས་མ་དེ་ནི་སེམས་ཁམས་བདེ་ཐང་གི་ཆེད་དུ་འབད་བརྩོན་བཟོ་ལེ་ཟེར། དེ་རིང་འདི་དགེ་ལགས་ཁྱེད་རང་གི་དུས་རྒྱུན་དུ་ཡོང་ཅི་ཟེར་གི་རེད་ཤག་ད་ལྟ་ཡོ་ག་སྦྱོང་རྒྱུ་ན་སྒོམ་ན་དེ་འདྲའི་དང་ཡང་ན་རང་གིས་དེ་འདྲའི་གི་སྐོར་ཅི་ཟེར་གི་ཞིག་ཉམས་ལེན་ན་དེ་འདྲའི་བཟོ་གི་ཨེ་ཡོད། དེ་ང་ཞིག་སྤྲོ་བ་འགྲོ་ཡོད། ལགས་སོ་གི། སྤྲོ་བ་འགྲོ་ཡོད། ཡིན་ན་ཡང་དྲང་མོ་བཤད་ཆོག་ནི་ན་ངས་རྒན་ཀརྨ་ཚང་ཚོ་ཞུ་མྱོང་། སྔ་མོ། ལགས་སོ། འགྲིག་གི་ནི་ན་ངོ་མ་ཅང་གི་ཅིག་ང་འགྲིག་གི་ནི་ན་ད་ཆུང་དུས་ནས་སློབ་གྲྭ་ནང་ནས་མཐར་ཕྱིན་ནས་ཡོང་རྒྱུ་དེ་འདྲ་རེད་ཨ། ལགས་སོ་གི། དེ་འདྲ་ཡིན་སོང་དུས་དེ་གི་བོད་གི་བླ་མ་དང་ཅིག་མཁས་པ་དེ་ཚོ་གི་མདུན་ན་སོང་ནས་ད་ང་ཚོ་གི་འདི་འདྲ་འདི་འདྲ་གི་སྐོར་གི་ཅིག་ཞིབ་བསམ་གི་ཟེར་ནས་ན། ཡང་མིན་ན་ཅིག་རྫོགས་ཆེན་གི་སྐོར་གི་ལུང་ཟིག་ཡོད་མེད། ཡང་མིན་ན་དེ་གི་འབུམ་ལྔ་སོགས་ཡོད་མེད། དེ་མོ་ཟིག་གི་བཀག་རྒྱ་མང་བོ་ཟིག་ཡོད། ངི་དེ་གི་ད་ར་འདི་ཡོ་ག་ཟེར་ནས་ན་འདྲ་གི་རྣལ་འབྱོར་གི་སྐོར་གི་སྦྱང་བ་ཆེས་ཐོག་མ་ཡེ་ས་བོ་འདི་ཨ་རི་རེད། ཨ་རི་ནས་དེ་གི་ད་ཆི་རེད་ད་ཝར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཟུར་ནས་དེ་གི་ད་ངས་ཟླ་གཉིས་གི་རིང་ང་དེ་གི་ད་འདི་སྒང་སློབ་སྦྱོང་ཡིན་ནས། ལགས་སོ་གི། སློབ་སྦྱོང་ཡིན་ནི་སྐབས་སུ་ཐོག་དང་པོ་ངོ་མ་ཅང་གི་ཅིག་སེམས་མ་ཅིག་སྡུག་ཤོས་འདྲ་རེད། ད་ང་བོད་གི་མྱི་ཟིག་ཅིག་ཆོས་ལྡན་བོད་གི་ས་ཆ་ནས་ཡོང་ནས་དེ་ར་དེ་བོད་ཡུལ་ནས་འདི་མོའི་སྐོར་དུ་མ་སྦྱངས་ནས་ཕྱི་རྒྱལ་ར་སོང་ནས་མྱིག་སྔོན་པོ་ཅན་སྐྲ་སེར་བོ་ཅན་ཟིག་གི་ཟུར་ནས་སྦྱང་དགོས་ནས་ན་དེ་ངོ་ཚ་གི་རེད་ཨ་བསམ་བསམ་རིག་རེད། ད་ཡིན་ནས་ན་དེ་ཐབས་མེད་སོང་རེད། དེའི་སྐབས་སུ་དེ་གི་ད་ང་ཚོ་འདྲ་འདྲ་དེ་གི་ད་འཇིག་རྟེན་འཁོར་བ་མང་བོ་ཟིག་ག་དེ་འདྲ་གི་དེ་གོ་སྐབས་འགྲོ་མེད་སོང་རེད་མོ་ན། ལགས་སོ་གི། དེ་འདྲ་ཡིན་སོང་དུས་དེ་གི་ད་ངོ་མ་ཅང་གི་ཅིག་འདི་ཚོ་ཐད་ནས་དེ་གི་ཅིག་སྦྱངས་ནས་ཡིན་ན། དེ་གི་ད་ལུས་དང་སེམས་གཉིས་ཀ་གི་བར་གི་འབྲེལ་བ་ནི་དེ་རེད། ཁ་སང་དེ་གི་ད་ཚན་རིག་གི་ལམ་ན་དངོས་སུ་དེ་གི་ད་ར་ཕན་ཐོགས་ཡོད་ནོ། ཕན་ཐོགས་ཡོད་ནོ་གི་མི་ཚད་གི་ནི་སྨན་བཅོས་གི་ཚུལ་དུ་དེ་གི་ད་ར་འདི་བྱ་སྤྱོད་ཆོག་ནོ། དེའི་སྐོར་གི་དེ་གི་སྒྲུབ་བྱེད་ད་ར་སྤྲོད་མང་བོ་ཟིག་བྱས་ཡོང་ནས་ཡིན་ན། ད་མ་བྱུང་ན་དེ་གི་གླེན་པ་རེད་བསམ། དེའི་རྐྱེན་གི་དེ་གི་ད་ལོ་50་ཟེར་ནས་ན་ཚེ་སྨད་དེ་ཡ་དེ་གི་ད་འདིར་སྒང་སྦྱང་རྒྱུ་ད་ར་སྦྱང་ནི་གི་མི་ཚད་གི་རང་གི་ཆི་ཤེས་གང་ཤེས་བོ་དེ་དྲིལ་བསྒྲགས་ཡེ་བསམ་རྒྱུ་དེ་དེ་ངི་འཆར་གཞི་ཡིན། ལགས་སོ་གི། ཐུགས་རྗེ་ཆེ། ད་རྒན་ཀུན་དགའ་རྒྱལ་མཚན་གི་ཡོ་ག་དགེ་རྒན་བཟོ་འདུག་དེ་རེད། ཁྱོད་ས་གཞུང་མཁན་དེ་ཚོ་དེ་མང་ཆེ་ཤོས་དེ་མི་རིགས་ག་འདྲ་ན་རེད་གི། ད་ཡང་ཁོ་རང་ཚོ་ལ་ཡང་ཡོ་ག་གཞུང་ས་དེ་ཕན་ཐོགས་ན་ག་འདྲ་འགྲོ་གི་འདུག་གི། ལགས་སོ་ལགས་གི། ད་ང་ཚོ་གཙོ་བོ་དེ་གྲྭ་པའི་སྡེ་ཁག་ཧ་ཅང་མང་པོ་རེད་ལ། ལགས་སོ་གི། གྲྭ་པའི་སྡེ་ཁག་རེད། ད་ང་ཚོ་བོད་པ་སྤྱི་ཚོགས་ནང་ནས། དེ་ནང་ནས་དེ་ད་དེའི་འཕྲོ་དེ་སློབ་གྲྭ་གི་སྡེ་ཁག་རེད། ལགས་སོ་གི། སློབ་གྲྭ་སྡེ་ཁག་ད་ངས་འདི་ན་འདྲ་ཡིན་ན་དཔེར་ན་ང་ཚོའི་སློབ་གྲྭ་སློབ་མཐའ་ཕྱིར་ར་ཡོང་དུས་འདི་ན་ད་ལྷ་ས་རེད། དེ་ནས་འདི་མཚོ་སྔོན་རེད། ད་སི་ཁྲོན་རེད། གང་གི་ས་ཆ་ན་སློབ་གྲྭ་གི་སྡེ་ཁག་ད་ཧ་ཅང་མང་པོ་ཡོང་གི་འདུག་ལགས་སོ། སློབ་མཐར་ཕྱིན་ཏེ། ད་ཁོང་རྣམ་པས་ཡང་བརྩོན་ལོ་ལ་ལས་དེ་ད་འདིའི་ཐོག་ནས་མ་འོངས་པ་ལེགས་ཉེས་ཅིག་རག་ན་བསམ་ནས་དེ་འདྲ་ཡང་དྲན་གི་འདུག་ལགས་སོ། མང་པོ་ཅིག་གི་ལས་ཀ་རག་གི་ཡོད་མ་རེད་བ། ལགས་སོ། དེ་འདྲ་རེད་ལ། དེ་ནས་དེ་མིན་པའི་གི་ང་ཚོ་བོད་པ་སྤྱི་ཚོགས་ཤིག་གི་ཆ་ནས་ཡང་དེ་འདྲའི་གཞོན་ནུ་མང་པོ་འདུག་ ད་ཡིན་ནའང་ད་ང་ཚོ་བོད་པ་གི་སྦྱང་དགོས་དུས་ཅིག་དུས་ཚོད་ཐུང་ཐུང་ཟིག་ནང་ཡང་ཡག་པོ་ཟིག་ཤེས་དགོས་པ་གི་དེ་འདྲའི་གི་རྣམ་པ་ཤར་ཡོང་དུས་ཡང་དུས་ཚོད་དཀའ་ལས་འདུག་གི་ལ། དེ་འདྲའི་ཅིག་རེད་ལ། དེ་ནས་དེ་མིན་པའི་ད་མང་ཆེ་ཤོས་དེ་རྒྱ་རེད་ལ། ལགས་སོ། ད་རྒྱ་དར་ཀྱག་ཀྱག་གི་སྦྱང་མཁན་མང་རྒྱུ་ཟིག་རེད། ད་ཅིག་ངས་འདི་ན་མར་ཡང་ཅིག་གི་སློབ་ཁྲིད་འདྲ་བྱས་ད་ད་བར་དུ་མི་ལོ་11་12་ཟིག་འགྱོ་གི་ཡོད་ག་གི། ལགས་སོ། དེའི་བར་དུ་ལ་ད་ཕལ་ཆེར་ནི་མྱི་ཁྲི་དྲུག་ཁ་ལོངས་ཅིག་ཡིན་གྱི་རེད། ཁྲི་དྲུག་ཁ་ལོངས། དགེ་ཁྱོད་རང་ས་ནས་སྦྱོང་ཚར་གྱི་རེད། སྦྱོང་ཚར་གྱི་གི་མི་རེད། ལགས་སོ། ད་དེ་ནང་ནས་ཅིག་ཕལ་ཆེར་ནི་བརྒྱ་ཆ་50་60་ཙམ་རྒྱ་ཡིན་གྱི་རེད། ལགས་སོ་གི། དེ་མིན་དུས་ད་གཞན་མིན་ནི་མི་རིགས་གཞན་པ་ད་དཔེར་ན་ཕྱི་རྒྱལ་ནས་ད་ལྟ་ཡིན་ན་ག་ལ་ཁོང་ཚོ་ཡོང་གི་འདུག་ལགས་སོ་གི། དཔེར་ན་ཨོ་ཀྲུ་ཨོ་ཏ་ལི་ཡ་ཟེར་ས་འདུག་བ་ལ། ཨོ་ད་དེ་འདྲའི་གི་ས་ཆ་འདྲ་བོ་དང་ན་དེ་ནས་ད་ཅིག་ས་གནས་གཞན་མིན་ནས་ཅིག་ཕྱི་རྒྱལ་གི་རྒྱལ་ཁབ་མིན་ན་ཡང་མང་པོ་ཡོང་གི་འདུག་ལ། ལགས་སོ་གི། དེ་འདྲ་ཅིག་རེད་འདུག་ད་ནི་ད་ཕལ་ཆེར་དེ་མོ་རེད་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ང་ཚོ་ཡོ་ག་སྦྱོང་གི་དེ་ཡོང་ཆེ་ཆེ་རྩ་དེ་ན་ཡོད་ལ་རེད། འདི་ཆེ་ཆེ་ང་ཚོ་ཆེ་ཆེ་འབུ་ང་སོ་ནི་མ་གཏོགས་ཡོ་ག་སྦྱོང་མི་ཆོག་ཟེར་གྱི་ན་ད་ཡོང་གི་བོད་ཀྱི་རྩ་རླུང་དེ་ཚོ་སྒང་དེ་ལ་ཡོང་གི་ལུང་དང་ཁྲིད་དང་མན་ངག་དེ་ར་མང་པོ་ཅིག་བྱས་དེ་མང་ཚོགས་ལ་ཡོང་ཆ་ཆེ་དེ་མི་ཚང་ནས་དཀའ་ལས་འདྲ་ཅིག་ཁུར་ཟེར་ལ་ཡིན་གྱི་རེད་གི། ད་ལྟའི་དངོས་གནས་ང་ཚོས་དྲང་མོ་བཤད་ཡ་བྱས་ན་ཅིག་བྱས་ན་ཅིག་ང་ཚོའི་མེས་པོ་ལ་འཁང་ར་བཟོས་བསྡད་ཡོད་འདྲ་བོ་ཡོང་གི་འདུག་དེ་ཡིན་ནའི་ང་ལ་ག་དུས་ཡིན་ན་དེ་ཚོར་སྣང་དེ་ཡོང་གི་ཡོད། ལགས་སོ་གི། དཔེར་ན་ང་ད་ལ་ད་ལྟ་འདི་སློབ་གྲྭ་གི་དགེ་རྒན་ཚོ་དེ་གཉིས་ཀྱི་ད་བུ་འདྲ་བུ་མོ་འདྲ་དེ་འདྲ་མང་པོ་ཅིག་དེ་ཡོ་ག་ལྷ་རོགས་ཀྱི་ཟེར་ནས་ཡོང་འདུག་དེ་ནི་ཁོ་ཚོས་ང་ནི་སྐད་ཆ་ག་རེ་ཡོང་གི་ཡོད་རེད་ཟེར་བ་ན་ཁོ་ཚོ་བླ་མ་དང་དགོན་པ་དེ་ཚོ་ནང་ལ་དེ་ཚོ་གི་ཉམས་ལེན་ཡོད་དོ་རིག་གཞུང་ཡོད་དོ་ས་ལ་འགྲོ་ནས་ལྷ་རོགས་ཀྱི་ཟེར་འོང་དུས། ད་ཅིག་ད་ར་རྒན་ཆོས་པ་བཟང་པོ་གསུངས་པ་ནང་བཞིན་སྔོན་འགྲོ་གསོག་དགོས་ཀྱི་རེད། འབུམ་ལྔ་གསོག་དགོས་ཀྱི་རེད་ཟེར་དེ་འདྲ་ཟེར་མཁན་མང་པོ་འདུག་དེ་ཁོ་ཚོ་ལ་དེ་འབུམ་ལྔ་གསོག་ཟེར་གི་དུས་ཚོད་ཡོད་མ་རེད། དེ་ནས་གལ་སྲིད་དེ་རྒན་ཁོ་ན་ཡུན་རིང་པོ་ཞེ་པོ་ཅིག་ལ་ཁོ་རུ་ད་དཔེར་ན་ལོ་དང་ཟླ་བ་མང་པོ་ཅིག་འགོར་གི་རེད་ཟེར་གི་འདུག་ཟེར། དེ་ཡིན་ན་ཁོ་ཚོ་ལ་དུས་ཚོད་དེ་ཟླ་བ་གཉིས་རེ་འདྲ་བོ་གལ་སྲིད་རིང་སོང་ན་དེ་ཟླ་བ་རེ་རེ་འདྲ་བོ་དེ་འདྲ་མ་གཏོགས་ཡོད་མ་རེད། ལགས་སོ། དེ་གི་ཐོག་ནས་དཀའ་ངལ་ཅིག་འདུག་ཟེར། དེ་ནས་ཁ་ཤས་ཀྱིས་ནི། ད་ཁྱོད་ཚོ་མི་སྐྱ་རེད་བ། ད་མི་སྐྱ་ལ་ཁོ་རོ་དེ་ནས་དེ་ཚོ་གི་རིག་གཞུང་དེ་ཁྲིད་རུང་གི་མ་རེད་ཟེར་ནས་བཤད་མཁན་དེ་རང་འདུག་དེ་ཁ་ཤས་ཀྱིས་ནི་ཡང་ཁྱེད་རང་བུ་མོ་རེད་བ། ད་ད་ལྟ་སྨོན་ལམ་ཡག་པོ་བརྒྱབ་ཀྱི་སྐྱེ་བ་རྗེས་མ་ལ་དེ་ནས་ཁོ་རོ་བུ་ཅིག་བྱེད། བུ་ཅིག་བྱེད་ཀྱི་ན་ཁོ་རོ་ཨ་ནི་ད་ལ་ནི་བྱས་ཡོད་རེད་ཟེར་དེ་འདྲ་ལབ་མཁན་འདུག་ཟེར། ལགས་སོ། དངོས་གཞི་ང་ལ་བྱུང་ཆོག་རེད་བ། ང་མི་ལ་ལགས་སོ། རེད་རེད་རེད། མི་དངོས་པོ་ཡོད་རེད། དེ་རེད་དེ་རེད། ད་ཐུ་རེ་རེ་ཡོང་དུས་ངེད་ཚོའི་སེམས་ནང་ལ་ཏོག་ཙམ་ཅིག་སེམས་ཕམ་པོ་ར་ཡོང་གི་འདུག་ད་ང་ཚོས་དངོས་གནས་བྱས་ན་རིག་གཞུང་ཟེར་གི་ངོས་ནས་བསམ་བློ་བཏང་བཞག་ན་རིག་གཞུང་ཁོ་རང་ལ་དེ་ནས་སུ་ལ་འདོད་པ་ཡོང་ན་དཔེར་ན་སུ་ཁ་སྐོམ་འོང་ན་དེ་ཆུ་འཐུང་ཆོག་གི་རེད་བ། ལགས་སོ། དེ་ནང་བཞིན་གྱི་ཡིན་གྱི་རེད་བསམ། དེ་གཅིག་རེད། གཉིས་པའི་ཆ་ནས་ང་ཚོའི་རིག་གཞུང་དེ་གི་དང་པོ་ཉིད་ནས་ཚུར་འདི་ན་ནང་འདྲེན་བཟོ་ལུགས་དེ་ཚོ་ན་ཡིན་ན་འདྲ་རེད། རིག་གཞུང་དེ་དང་པོ་འཇིག་རྟེན་མི་ཡུལ་ལ་ཁོ་རུ་མ་གསར་གཏོད་བཟོ་ལུགས་དེ་ཚོ་ན་ཡིན་ན་ཡང་དེ་ལ་མི་ལ་ཁྱད་པར་ཟེར་མེད་ལུགས་ཀྱི་འདྲ་མཉམ་གྱི་མི་སུ་དེ་ཡིན་ན་ཡང་དེ་རང་ཉིད་ཀྱི་སྦྱང་འདོད་ཡོང་ན་ལྟ་འདོད་ཡོང་ན་དེ་གི་ཐོབ་ཐང་འདྲ་མཉམ་ཅིག་ཡོད་ཀྱི་རེད་བསམ། དེ་ཡིན་ན་ལས་ང་ཚོའི་རིག་གནས་ཟེར་མི་དེ། རིག་གནས་ཕྱོགས་རིས་པ་ཟེར་མི་ཅིག་ཆགས། རིག་གནས་ཕྱོགས་རིས་པ་ཆགས་སོང་ན་དེ་ལ་སྒེར་གཅོད་ཀྱི་བསམ་བློ་ཆགས། དེ་སྒེར་གཅོད་བསམ་བློ་ཆགས་སོང་ན་དེ་ནས་དེ་དཔོན་པོ་སྐུ་དྲག་ཟེར་མི་གི་ལམ་ལུགས་ཆགས་འགྲོ་འདུག་བ། དེ་སྐུ་དྲག་གི་ལམ་ལུགས་ཆགས་སོང་ན་དེ་ནས་བཟང་པོ་ཅིག་དང་ངན་པ་ཅིག་དང་མཐོ་དང་དམའ་དང་ཆོག་དང་མི་ཆོག་ཟེར་མི་གི་སྒྲིག་ལམ་མང་ཡོང་འདུག་བ། ད་ང་ཚོས་དྲང་པོ་བཤད་ཡག་བྱས་ན་འདི་ཡོ་ག་གི་རིག་གནས་ཁེར་ཆད་མ་རེད། བོད་པའི་སྤྱི་ཚོགས་ནང་གི་བོད་པའི་རིག་གནས་མང་པོ་ཅིག་དེ་སྐུ་དྲག་རིག་གནས་ལ་ཆགས་བྱས་ནས་དེ་བདག་འཛིན་བཟོ་བསྡད་མི་ཐ་ཤལ་ཅིག་ད་ང་ཚོ་ཁ་དཔེ་ཡོད་བ་ད། དབང་བླ་མའི་སྤྱི་དང་ལོ་བདག་པོ་ཅི་བྱ་ཟེར་ཡ་འདྲ་བོ་ད་ཁོ་དེ་འདྲ་འདྲ་གི་གནས་སྟངས་དེ་ཆགས་བྱས་ནས་ད་ལྟའི་ཆ་ལ་ད་རིག་གནས་དེ་མ་བ་ཕྲན་སྒང་ལ་ལྡིང་དེ་ལས་མ་གཏོགས་མ་མཐོ་རུ་བབས་ཐུབ་ཡོད་མ། དོན་དངོས་གནས་སོང་ད་རུང་དུས་རབས་21པ་རེད་འདུག་རེད། ད་རུང་དུས་རབས་21པ་འདི་གི་ནང་ད་ང་ཚོ་ལ་ཚན་རིག་གི་ལག་རྩལ་དེ་འདྲ་གི་ཚད་མཐོན་པོ་སྦྱང་རྒྱུ་ཡོད་མ་རེད། ང་ཚོ་ཡོད་མེད་མེད་ད་ཕ་མེས་ཀྱི་བཞག་བཞག་གི་རིག་གཞུང་ཚད་མཐོན་པོ་ཡོད་རེད། དེ་རིག་གཞུང་ཚད་མཐོན་པོ་དེ་ནང་ན་ཚང་མ་ད་གྲུབ་དགོས་ན་དུས་རབས་འདི་ན་དཀའ་ལས་ཁག་པོ་ཡོད་ཀྱི་རེད། དེ་ཡིན་ན་ལས། ཨ་ནི་ལུས་སེམས་བདེ་ཐང་གི་བཟོ་རྒྱུའི་ཆེད་དུ་ལུས་སྦྱོང་དང་རླུང་སྦྱོར་དང་སེམས་སྦྱོང་འདི་སྐོར་ལ་ཧ་ལས་ཡ་སྟབས་བདེ་བོ་ལས་སླ་བོ། ད་ང་ཚོས་དངོས་གནས་དྲང་པོ་བཤད་ན་དེ་འདྲ་ག་ལ་ཞིབ་འཇུག་བཟོ། དེ་ནས་གསར་གཏོད་བཟོ། དེ་དེང་སང་གི་དཔེར་ན་ཉི་མ་རེ་རེ་བཞིན་དུ་དཔེར་ན་ཁ་པར་དེ་ག་ལྟར་ཀུ་ཤུ་ཁ་པར་ནས་ཧ་ན་ལོ་རེ་ལོ་རེ་ལོ་རེ་བཞིན་དུ་འཕེལ་རྒྱས་འགྲོ་བར་དཔེ་དེ་ནང་བཞིན་འདྲ་བོ་ཅིག་གི་ཨ་ནི་ཡར་རྒྱས་གཏོང་བྱས་འདི་རིགས་བཟོ་དགོས་ཀྱི་རེད་མ་གཏོགས་དེ་རྩ་བ་ཉིད་ནས་བཟོ་མི་ཆོག་པ་རེད། དེ་བ་ཡིན་ན་དེ་ག་དུས་ཡིན་ན། འོ་ད་བ་ཙ་དེར་ང་ཚོས་དཔེར་ན་ཁོ་རུ་པགས་རྩག་གི་ང་ཚོ་སྔ་མ་ང་ཚོ་པགས་རྩག་གི་གྱོན་ཡ་ཡོད་བ། དེ་རེད། རྩག་པ། དེ་ནས་གྱོན་ཉེན་ས་ཅིག་མི་འདུག་བ། ཨ་ནི་ལྷམ་གྱོན་ཡ་པགས་ལྷམ་གྱོན་ཡ་ཡོད་བ། དེ་གྱོན་ཉེན་ས་ཅིག་མི་འདུག་བ། ལགས་སོ། ད་དཔེ་དེ་ནང་ལ་ཆགས་རིགས་ཀྱི་ཉེན་ཁ་འདུག་བ། དེ་ཡིན་དུས་ང་ཚོས་ངེས་པར་དུ་བྱས་ནས་མི་རབས་སྔ་མ་ཐམས་ཅད་ཀྱི་འགན་ཁུར་བྱས་ནས་མི་རབས་གཞོན་པ་ཐམས་ཅད་ལ་མར་རྩིས་སྤྲད་ཡ། མི་རབས་གཞོན་པ་ཐམས་ཅད་ཀྱིས་དེ་གི་དང་ལེན་བཟོ་ཐུབ་ཡ། མི་རབས་གཞོན་པ་ཐམས་ཅད་ཀྱིས་དེ་དང་ལེན་བཟོ་ནས་སྲུང་སྐྱོབ་བཟོ་ནས་མི་རབས་རྗེས་མར་མར་རྩིས་སྤྲད་ཐུབ་ཡ། མི་རབས་སྔ་ཕྱི་ཟེར་དེ་མི་དེ་གི་འགན་འཁྲི་དེ་མི་སུ་ལ་ཡིན་ན་ཡོད་རྒྱུ་རེད། ཅིག་རྒྱལ་ཁབ་འདྲ་བོ་ཅིག་ངོ་ཤེས་སྐུ་དྲག་ཚོ་ནི་ཆོག་དེ་ཡིན་དེ་ཡིན་ཟེར་དེ་མི་དེ་དགོས་གི་མ་རེད། དེ་ཡིན་ན་ང་ཚོས་ངེས་པར་དུ་ད་ལྟ་མི་རབས་འདི་ལ་ཁོ་ཁ་ཙམ་གྱིས་བཤད་དེ་ཡིན་མ་ཡིན་པ་གི་དངོས་གནས་ཀྱི་སེམས་གཏིང་ནས་ཀྱི་སྤྱི་ཚོགས་ནང་འགན་ཁུར་གྱི་འདུ་ཤེས་བསྐྱེད་དང་མི་སྒེར་གྱི་ངོས་ནས་མི་ཚེ་གི་རིན་ཐང་འདྲ་ཞིག་བསམ་བློ་བཏང་དགོས་ཡོད་ན། དེ་ལ་ཅིག་ད་དཔོན་ཉམས་འདྲ་བོ་ཅིག་ད་ཅིག་ཞུ་གི་ཅིག་གི་དེ་ལ་ཅིག་སྒྲིག་ལམ་མང་པོ་ཞིག་བཟོ་དེ་ཡང་འདྲ་བོ་དང་ངི་ཅིག་འདི་ལ་ཅིག་བདག་དབང་འདྲ་བོ་ཞིག་བཟོ་བྱས་ནས་མི་ལ་བཤད་དྲག་གི་མེད་པ་བཟོ་འདྲ་བོ་དེ་ཚོ་ཏོག་ཙམ་མ་ཏོག་ཙམ་མ་ཆུང་བཏང་བྱས་ནས་དངོས་ཡོད་གནས་ཚུལ་གྱི་ད་དུས་སྐབས་འདི་ལ་ཁོ་ཅག་ཚ་གདུང་གི་རྣམ་པ་འདྲ་བོ་ཞིག་འདི་ན་ ཡག་པོ་འདུག་ལ་ངས་ང་རང་སོང་ད། ལགས་སོ།